སྤྱི་ཟླ་10པ་གི་ཚེས་པ་25 ཆགས་བསྡད་ཀྱི་ཡོད་རེད། སླར་ཡང་དེ་རིང་ད་ཨ་ནི་འཛམ་གླིང་མཉམ་འབྲེལ་ཤུགས་ལྡན་མཐུན་ཚོགས་ཀྱི་ཨ་ནི་དམངས་ཁྲོད་ཁ་བརྡ་ད་དྲང་བདེན་གླེང་སྟེགས་ཀྱི་ནང་ལོགས་ལ་ཨ་ནི་སྐད་ཆ་བཤད་ཡག་གི་དུས་ཚོད་ཏིག་སི་སི་ཡོད་བསྡད་པ་ཅིག་ཏུ་ཆགས་འདུག་རེད། དེ་འདྲ་བྱས་འོང་དུས་ད་དངོས་གནས་དཔལ་ལྡན་སྐུའི་ཚོགས་གཙོ་བཅུ་ཕར་བྱས་ནས་ཨ་ནི་བསམ་ཚུལ་དང་བགྲོ་གླེང་དེ་འདྲ་ཅིག་ཞུ་རོགས་གྱིས་ཟེར་ཞུ་ཡ་ཡིན། ལགས་སོ། བཀྲ་ཤིས་བདེ་ལེགས། དེ་ནས་ད་དེ་རིང་ང་ཚོ་ཀྱི་ང་ཚོ་གི་མཛད་སྒོ་ཉིན་གཉིས་པ་འོ་ཐོག་ཏུ་ཆགས་བསྡད་ཡོད་རེད། དེ་ནས་དེ་འདྲ་ཡིན་དུས་ད་ཅིག་མདོར་ན་བཞག་ན། ལྷག་པར་དུ་དེ་ནས་བོད་གངས་ལྗོངས་ལ་བཞུགས་བསྡད་མཁན་གྱི་དེ་ནས་དགོན་པ་ཁག་ཚོགས་པ་ཁག་དེ་ནས་གནད་ཡོད་ཀྱི་མི་འོ་དེ་འདྲ་མང་པོ་ཅིག་གིས་དེ་ནས་ད་ང་ཚོ་ལ་རྒྱབ་སྐྱོར་མཐར་གཅིག་ཏུ་ཡོད་ལ། དེ་ནས་ཁྱེད་རྣམ་པ་ཚོ་གིས་དེ་སྔོན་ཡིན་ན་དེ་ནས་ནུས་པ་དང་ལྡན་པའི་ལས་ཀ་འོ་དེ་འདྲའི་དེ་ནས་མང་པོ་ཅིག་གནང་སོང་། དེ་འདྲ་ཡིན་དུས་དེ་ནས་ཅིག་མ་འོངས་པ་ལ་ན་དེ་འཐུས་ཤོར་མ་འགྲོ་བ། དེ་ནས་མུ་མཐུད་ནས་དེ་ནས་བདེན་པ་ར་འཕྲོད་དེ་ར་ཡག་པོ་ཅིག་འཕྲོད་ཐུབ་པ་ལ་དེ་འབད་བརྩོན་བྱེད་རོགས་གྱིས་ཟེར་ནས་ཚང་མ་གིས་འབོད་སྐུལ་དེ་ཞུས་རྒྱ་ལ་རེ་བ་དེ་རྒྱག་ཤག་འོ་དེ་འདྲ་ཡིན་དུས་དེ་ནས་ངས་རྣམ་པ་ཚོ་ཚང་མ་ལ་དེ་རིང་ང་ཚོ་ཚོགས་པའི་གི་དེ་ནས་མི་མང་དང་ཚང་མ་ཡང་ཚར་ཞུས་ཏེ་རྣམ་པ་ཚང་མ་ལ་ཐུགས་རྗེ་ཆེ་བཀའ་དྲིན་ཆེ་བཀྲ་ཤིས་བདེ་ལེགས་ཞུ་ཐུབ་སོང་ཡིན། དེ་ནས་ང་ཚོ་གི་ངོས་ནས་ཡིན་ན་ད་ཅིག་དེ་སྔོན་ལས་ཀ་བྱས་ཡོད་རེད། གྲུབ་འབྲས་ག་ལ་ག་ཚོད་ཐོན་དང་ཐོན་ཡོད་པ་དེ་ཆགས་བསྡད་ཡོད་རེད། དེ་ནས་དེ་མ་འོངས་པ་ལ་ཡིན་ན་མུ་མཐུད་རྒྱུན་འཁྱོངས་ཀྱི་ཐོག་ནས་འགྲོ་ཡག་ལ་ཁྱེད་རྣམ་པ་ཚོ་ཚང་མ་གིས་རེ་བ་བརྒྱབ་པ་ནང་བཞིན། ང་ཚོས་དེ་ནས་ཆུད་ཟོས་དུ་མ་འགྲོ་བ་རེ་དོགས་ལག་ཟོས་དུ་མ་ཆགས་པ། འོ་དེ་འདྲའི་གི་ཐོག་ལ་དེ་ནས་ང་ཚོས་ཐབས་ཇུས་དེ་ལ་འབད་བརྩོན་བྱེད་ཡག་ལ་ང་ཚོ་ཚང་མ་ཆོད་སེམས་བརྟན་པོ་ཡོད། དེ་འདྲའི་དེ་ཁྱེད་རྣམ་པ་ཚོ་ཚང་མ་དེ་ནས་ཐུགས་ལྷོད་ལྷོད་ཀྱི་ངང་ནས་དེ་ནས་རྒྱབ་སྐྱོར་གནང་པ་དེ་ལ་བཀའ་དྲིན་ཆེ་ཞུ་ཡག་དང་། དེ་ནས་འོ་དེ་ཚོ་གི་ཐོག་ལ་ང་ཚོ་གིས་དེ་ནས་དུས་ནམ་ཡང་དེ་ནས་ཆུད་ཟོས་གཏོང་མི་ཡོང་ཟེར་ནས་ད་ཞུ་ཡག་ཐོག་ཡིན། དེ་ནས་ད་དེ་རིང་ང་ཚོ་དྲང་བདེན་གླེང་སྟེགས་ང་ཚོ་གི་དེ་ནས་དྲ་ལམ་གི་ཐོག་ནས་ད་སྐད་ཆ་ཚིག་ཁ་ཤས་ཅིག་བཤད་ན་དྲན་སོང་། དེ་ནས་དེ་ཡང་ད་ཅིག་སྤྱིར་བཏང་མི་དེ་ཚོ་ད་ཅིག་ང་ཚོའི་ཐོག་ལ་ད་ཅིག་ཆ་ཆ་ཆ་བཤད་བསྡད་མཁན་མང་པོ་ཅིག་ཡོད་རེད། དེ་ཚོ་ཡིན་ན་ད་ཅིག་གི་སྤྱི་ཚོགས་དང་ག་རེ་གི་ཐོག་ནས་ཡིན་ན་ཅིག་ཕན་ཐོགས་མཁན་དང་བསམ་ཤེས་ཡོད་མཁན་ཅིག་དང་བྱེད་སྒོ་ཡོད་ཐོག་ཅིག་དེ་གས་མ་རེད། དེ་ཕར་སྐད་ཆ་བཤད་དུས་ནས་མཐོང་བསྡད་ཡ་དེ་རེད། རེད་དེ་ད་ད་ལྟ་དེ་ནས་ཏཱ་ལའི་བླ་མ་གཙོས་པའི་གི་དེ་ནས་ཏཱ་ལའི་སྒྲིག་འཛུགས་དེ་གི་ད་ང་ཚོ་ལ་དེ་ནས་ད་ཅིག་ཁོ་རང་ཚོ་གི་འོང་ཅིག་ཐབས་ལམ་གསར་པ་ནང་གི་ཚུལ་ལ་མང་མང་ཁྲོད་ནས་དེ་ནས་ཕེབས་མ་ཐུབ་པའི་མི་དེ་ཚོ་ཚང་མ་ཡར་བསྒྲུགས། དེ་ནས་དེ་ཚོ་ལ་སྨྱོ་བཤད་ཟ་བཤད་མང་པོ་ཅིག་བྱས་ཅིག་དེ་ནས་དེ་ཚོ་དྲ་ལམ་ཁག་ལ་མང་པོ་ཅིག་གཏོང་བ་དེ་འདྲའི་གི་ཐོག་ནས་ཅིག་ང་ཚོ་ལ་དེ་ནས་གནོན་ཤུགས་སྤྲད་ཡག་གི་ཐབས་ལམ་ནང་གི་བྱེད་གི་འདུག་དེ་ད་བོད་རྒྱ་ཆེ་མི་མང་ཚང་མ་གི་མི་དེ་ཚོ་གི་གནས་སྟངས་ཤེས་བསྡད་ཡག་ཅིག་རེད། འོ་དེ་འདྲ་ཡིན་དུས་དེ་ནས་དེ་འདྲ་བོ་ཅིག་ལ་དེ་ནས་བེད་སྤྱོད་བྱས་པས་ན་ངས་རྒྱ་ཆེན་པོ་བྱེད་ཐུབ་གི་མ་རེད་བསམ་བསམ་འདྲ་པོ་ང་དེ་འདྲ་དྲན་གི་ཡོད། དེ་འདྲ་ཡིན་དུས་མི་རེ་ངོ་རེ་ནས་ད་བཤད་བསྡད་ཡག་ད་ལྟ་གལ་མེད་དེ་སྤྱི་ཡོངས་ཀྱི་ཐོག་ནས་བལྟས་པས་ན་ད་ད་ལྟ་དེ་Voice of America དེ་ནས་ཨ་རིའི་ས་ཐོག་ལ་ཡོད་པའི་Voice of America གི་དེ་ནས་ད་ཁོང་ཚོ་རྩེ་གྲ་བླ་མ་ཟེར་ནས་བསྐྱོན་འདུག་བ། འོ་དེ་ཡར་སྐད་གཏོང་དེ་ནས་ཐུག་ཅིང་ད་ཅིག་སྨྱོ་བཤད་ཟ་བཤད་མང་པོ་ཅིག་བྱས་ཡོད་རེད། དེ་སྤྱིར་བཏང་ཡིན་ན་ཁོ་རང་ཚོ་གི་ག་དུས་ཡིན་ན་བཤད་གི་ཡོད་རེད། དེ་ནས་དྲང་ཚུགས་དང་ལྡན་པ་ཕྱོགས་ལྷུང་མེད་པ་ད་དེ་འདྲའི་རིགས་ཞེ་པོ་ཅིག་ཡིན་ཟེར་ནས་བཤད་གི་ཡོད་རེད། གཅིག་ནས། གཉིས་ནས་དེ་ནས་ཅིག་Voice of America ཟེར་ཡ་དེ་ཨ་རིའི་སྲིད་གཞུང་གི་བོད་མི་ས་ཡ་དྲུག་དང་ཧི་མ་ལ་ཡའི་རི་རྒྱུད་ལ་གནས་བསྡད་པའི་གི་ས་ཡ་གཉིས་དེ་དུས་མི་ས་ཡ་བརྒྱད་ཀྱི་ཆེད་དུ་བདེ་སྡུག་གི་ཆེད་དུ་ལ་ད་ཅིག་དམངས་གཙོའི་གོ་རྟོགས་འཕེལ་ཡག་དང་དེ་ནས་ཚུལ་གནོན་གྱི་གནས་ཚུལ་ཧ་གོ་ཡག་གི་ཆེད་དུ་བཙུགས་ཡག་ཐུབ་ཀྱི་རེད་མ་གཏོགས་ཟེར་གི་ནི་མི་ཚང་གཅིག་གི་དོན་དག་བཙུགས་ཡག་ཐུབ་ཀྱི་མ་རེད་ལ་ཚོགས་པ་གཅིག་གི་དོན་དག་བཙུགས་ཡག་ཐུབ་ཀྱི་མ་རེད། དེ་ཡིན་ན་ཡང་ད་ཅིག་ཁོ་རང་ཚོ་གིས་དེ་ནས་ད་ལྟ་ཐུག་ཐུག་བར་དུ་ལ་བེད་སྤྱོད་ལོག་པ་སྐྱོན་ཆུང་བྱས་ན་དེ་ནས་ཅིག་ང་ཚོ་གཉའ་གནོན་བྱེད་ཡ། ང་ཚོ་གི་ཐོག་ལ་དེ་ནས་སྡུག་པོ་གཏོང་ཡ་ཕྱོགས་ལྷུང་ཆགས་སྡང་དེ་འདྲའི་གི་ཐོག་ནས་དེ་ནས་རབ་དང་རིམ་པ་དེ་སྔ་ཡིན་ན་མང་པོ་བཤད་ཡོད་རེད། བཤད་པའི་རྒྱུ་མཚན་ཐོག་ནས་ང་ཚོ་ལ་ན་དཔེ་མ་སྲིད་པའི་གྱོང་གུད་རྒྱ་ཆེན་པོ། གནོན་ཤུགས་ཤུགས་ཆེན་པོ་དེ་འདྲ་བྱུང་ཡོད་རེད། དེ་ནས་ད་ལྟ་ཡིན་ན་ད་ཅིག་ཉེ་ཆར་དེ་ནས་རྣམ་རྒྱལ་ཞབས་སོར་ཐིག་རིགས་འོ་ཟེར་ཡ་དེ་གི་ཚེ་སྒྲ་བླ་མ་ཡར་སྐད་གཏོང་ན་དེ་འདྲའི་དྲི་བ་མང་པོ་ཅིག་བཀོད་སོང་བ། དེ་རེད། དེ་ནས་ཁོ་རང་གི་སྐད་ཆ་བཤད་ཡོང་དུས་ཀྱི་ཁོ་རང་མི་ཁོ་རང་གི་ངོ་གདོང་ལྟ་ལྟ་དུས་ནས་དེ་ནས་སྐད་ཆ་ཏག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 ་ལན་རྒྱག་ཡ་མེད་པ་ཅིག་ དེ་ནས་ལས་ད་ལྟ་རྒྱག་ཡ་མེད་ཡང་རྒྱག་དེ་ནས་ཁོ་རང་ཚོ་ནང་མི་ནང་ཚགས་ཁྱེར་ནས་ཕར་འགྲིག་པའི་ཁ་ཁྱེར་གི་ནང་མ་གཏོགས་ཟེར་གི་དེ་ཁྱོད་དེ་ལས་ད་ལྟ་ཕུལ་མ་སོང་ག་འདི་རེད་ཁྱོད་འདི་རེད་ཟེར་ནས་སྐད་ཆ་དྲི་བ་བཀོད་གི་མི་འདུག་བ། དེ་ག་རང་ནས་ཁོ་རང་ཚོ་ཆེ་ཆུང་ལ་དེ་ཁྱེར་དེ་ཡིན་པ་དེ་ཁོང་མཚོན་ཐུབ་ཡ་ཅིག་རེད། དེ་ནས་དེ་ནས་གཉིས་ནས་ད་ཅི་ད་ཁ་ཉིན་དགེ་བཤེས་དཀོན་མཆོག་རྒྱལ་མཚན་གྱིས་གསུངས་ཡོད་རེད། སྔོན་མ་སྦོ་ཐུ་ཏྲ་དོན་དམ་པའི་དམངས་ཁྲོད་ཁ་བརྡ་ཟེར་དེ་ཡ་དེ་གི་ནང་ལ་སྐད་ཆ་བཤད་དུས་ནས། དེ་ནས་ཚེ་ཐར་བླ་མ་མགོ་བཞི་ཡོད་རེད་ཤེས་གི་ཡོད། མི་དེ་འདྲའི་ཅིག་རེད་ཟེར་ནས་གནས་སྟངས་མང་པོ་ཅིག་གསལ་བཤད་བྱས་སོང་བྱས་ཡོད། དེ་ག་ནང་བཞིན་གྱི་དེ་ནས་ཅིག་གོ་སྐབས་བྱུང་བ་ཡིན་ན་ཏྲེ་པོ་གཅིག་གི་ཁར་དེ་ནས་བསྡད་ནས་དེ་ནས་སྐད་ཆ་བཤད་པས་ན་བཤད་ཡག་གི་སྤོབས་པ་དང་ལྡན་པ། འོ་དེ་འདྲ་ཡོད་ཟེར་ནས་བཤད་ཡོད་རེད་དེ། ད་ཁོ་ཚོ་དངོས་གནས་འཛམ་བུ་གླིང་གི་གསར་འགྱུར་སྡེ་ཚན་གྱི་འགྲོ་སྟངས་འདྲ་པོ་བྱས་པ་ཡིན་ན་དེ་ནི་མི་མེད་བུ་ཡ་དང་དེ་ཚོ་དང་དེ་ནས་ལྷག་པར་དུ་དགེ་བཤེས་དཀོན་མཆོག་རྒྱ་མཚོ། འོ་དེ་འདྲ་པོ་ཅིག་ཁོ་སྐད་གཏོང་ནས་དེ་ནས་ཅིག་ཕར་ལོག་ཚུར་ལོག་བྱས་ནས་ད་ཅིག་དྲི་བ་བཀོད་དགོས་ཡ་དང་། དེ་ནས་ཅིག་དེ་འདྲའི་བཟོ་དགོས་ཡ་ཅིག་རེད་དེ། སྐད་གཏོང་ནི་སྐད་ཁོ་རང་གཏོང་ཡ་མ་རེད་ལ། དེ་ནས་དེ་འདྲའི་གི་བསམ་ཤེས་ཁོ་རང་ཡོད་མ་རེད། དེ་འདྲའི་དེ་ནས་དེ་ཚོ་ཤིན་ཏུ་དེ་ནས་ཕྱོགས་ལྷུང་དང་ཆགས་སྡང་ཆེ་དྲགས་པ་ཅིག་དང་། དེ་ནས་ང་ཚོ་ལ་བརྙས་བཅོས་ཆེ་དྲགས་པ། དེ་ནས་འགྲོ་བ་མིའི་ཐོབ་ཐང་གི་ཐོག་ནས་ན་རེད། དེ་དམངས་གཙོའི་ལྟ་གྲུབ་ཀྱི་ཐོག་ནས་ན་རེད། ཁོ་རང་ཚོ་གསར་འགྱུར་སྡེ་ཚན་གྱི་དེ་ནས་སྒྲིག་འཛུགས་ཁྲིམས་ཀྱི་ཐོག་ནས་ན་རེད། ཞེ་དྲག་ཐབས་སྐྱོ་པོ་རེད། དེ་འདྲ་ཡིན་དུས་དེ་ནས་བློ་ཕམ་ཞེ་དྲག་ཡོད་ལ། དེ་ཚོ་གི་རིགས་དེ་ཚོ་དུས་ནམ་ཡང་ཁ་ནས་ཞུ་མ་ཐུབ་པ་ཅིག་རེད་ཟེར་ནས་ངས་འོ་ཞུ་ཡ་ཐོག་ཚོ་ཡིན། དེ་ནས་དེ་ག་ནང་གི་ད་ལྟ་ད་ཅི་ང་ཚོ་ཕ་ཡུལ་གྱི་བ་རེད། འཇམ་དཔལ་རྒྱ་མཚོ་ཟེར་ན་ཅིག་འདུག་བ། འོ་དེ་གི་དེ་ནི་ཁོ་རང་གི་ད་ཅི་ད་ལྟ་རྒྱལ་མཚན་ང་གཉིས་ཀྱི་ཚ་བོ་ཚ་མོ་འདྲ་གི་ཕ་ཚད་ཡོད་ཟེར་ནས་བཤད་སོང་བ། དེ་ཡིན་དུས་ང་ཚོ་ཚ་བོ་ཚ་མོ་བཀའ་བརྒྱུད་ནང་ལ་ཡོད་རེད། རྙིང་མ་ནང་ལ་ཡོད་རེད། བོན་པོ་ནང་ལ་ཡོད་རེད། ག་ས་ག་ལ་ཡོད་རེད། ཡོད་རེད་དེ། དེ་ནས་སྤུན་སྤུན་ཀྱག་གི་བརྩེ་དུང་གི་དེ་ནས་ཐོག་ལ་དེ་ནས་ད་ཁ་བྲལ་གཏོང་མཁན་དེ་ཁོ་རང་ཚོ་ཆགས་ཀྱི་འདུག་དེ་བོད་མི་མང་ཚང་མ་གི་ཡག་པོ་ལྟ་ཆགས་ཀྱི་འདུག་བ། དེ་འདྲ་ཡིན་དུས་ང་ཚོ་ལ་ཆོས་དད་རང་མོས་དང་འགྲོ་བ་མིའི་ཐོབ་ཐང་ནང་ནས་སྡུག་རུ་བཏང་། དེ་བཏང་པའི་མ་ཚད་ད་ཁྱེད་དེ་ཚོ་གི་ཤ་ཚ་ཁྲག་གི་ག་བ་ལ་འདུག་བཏང་ནས་དེ་རྩད་གཅོད་ཡིན་གྱི་བྱས་ན་འདུག་བྱེད་ཀྱི་འདུག་བ། དེ་འདྲ་ཡིན་དུས་དེ་ཚོ་ཞེ་དྲག་ཐབས་སྐྱོ་པོ་རེད། སོང་ཙང་འདྲ་པོ་དེ་འདྲ་དྲན་གྱི་ཡོད། གཅིག་ནས། གཅིག་ང་ཚོ་སྤུན་ཀྱག་དེ་འདྲ་མང་པོ་ཡོད་རེད་དེ། ང་དང་འབྲེལ་བ་མེད་པ་དེ་ཁོ་རང་ཚོ་གི་གནོན་ཤུགས་རབ་དང་རིམ་པ་སྤྲད། དེ་ཚོ་ལ་དཀའ་ངལ་རབ་དང་རིམ་པ་སྤྲད་དེ་རེད་བྱས་ན་ང་ཚོ་སྤུན་ཀྱག་གི་བརྩེ་དུང་ཆད་པ་རེད། འབྲེལ་བ་ཆད་པ་རེད། དེ་ནས་དེ་ཆད་དགོས་ཡ་དེ་ང་ཚོ་སྤུན་ཀྱག་གཅིག་གིས་གཅིག་ལ་བརྩེ་དུང་ཆད་དགོས་ཡ་དེ་ང་ཚོ་གི་ཐོག་ནས་དེ་ནས་གཅིག་གིས་གཅིག་ལ་འཁོན་འཛིན་གང་ཡང་ཡོད་མ་རེད། སྤུན་ཀྱག་སྤུན་ཀྱག་རེད། རེད་དེ་དེ་ནས་བོད་སྒྲིག་འཛུགས་རྡ་རམ་ས་སྒྲིག་འཛུགས་དེ་གི་དངོས་ཤུགས་བརྒྱུད་གསུམ་དང་དེ་ནས་ཀྱི་ད་ཀྱི་དེ་ཚོ་གི་དེ་ནས་སོ་སོ་གི་སྒེར་དོན་འགྲུབ་ཡག་གི་ཆེད་དུ་དེ་ནས་ཀྱི་སྤྱི་དོན་ཁ་ལ་ཁྱེར་ནས་དེ་འདྲའི་བྱས་ཏེ་ངེད་ཀྱི་དེ་ནས་མི་དེ་ཚོ་གི་འོ་དེ་འདྲའི་འདྲ་མ་འདྲ་སྟག་ལུང་པ་དང་དེ་འདྲའི་བྱས་ནས་དེ་ནས་ཀྱི་དེ་འདྲའི་གི་ལས་ཀ་རབ་དང་རིམ་པ་མང་པོ་བྱས་པའི་རྒྱུ་མཚན་དེ་ནི་ང་ཚོ་སྤུན་སྤུན་ཀྱག་ཡིན་ན་ཁ་བྲལ་གཏོང་སོང་། དགྲ་མེད་སར་དགྲ་ཆགས་སོང་། དགྲ་བཟོ་སོང་། བཟོ་མཁན་དེ་ཁོ་རང་ཚོ་ཡིན། དེ་འདྲ་ཡིན་དུས་ཀྱི་སྤུན་ཀྱག་ག་བ་ལ་ཡིན་ན་ཡོད་རེད། ཡོད་རེད་དེ་དེ་ཚོ་ཡོངས་རྫོགས་དེ་འབྲེལ་བ་གཙང་མ་ཆད་འགྲོ་ཡ། བཅད་འགྲོ་ཡ། དེ་ནས་དེ་འདྲའི་གི་གནས་སྟངས་ཆགས་ཡ་དེ་སུས་བྱས་སོང་ཟེར་བས་ན་མི་དེ་དང་དེ་འདྲ་པོ། དེ་ཚོ་ལ་བློས་ཀྱི་ཡིད་ཆེས། དེ་འདྲའི་བྱས་ན་དེ་ནས་དེ་ཚོ་འདྲ་པོ་ལ་གཞུང་གི་རྒྱབ་སྐྱོར་བྱས་མཐུན་སྦྱོར་སྤྲད། འོ་དེ་འདྲའི་བྱས་པའི་རྒྱུ་མཚན་ལ་བལྟས་ན་དེ་ནི་ང་ཚོ་སྤུན་སྤུན་ཀྱག་ནས་ཁ་བྲལ་གཏོང་འོ་དེར་བྱས་སོང་ཟེར་ཐུག་སོང་ཡིན། དེ་ནི་བཀྲ་ཤིས་བདེ་ལེགས་ཚང་མ། ད་ལྟ་ཚོགས་གཙོ་ལོ་རྒྱུས་དངོས་ཡོད་གནས་ཚུལ་གྱི་སྐད་ཆ་ཨ་ནི་ཕ་གིར་དཔེ་ཡག་པོ་གསུངས་སོང་། དེ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཟེར་ཞུ་ཡ་ཡིན། ད་དེའི་གཞུག་གུ་དེ་ནས་ང་རང་ཚོ་གི་འཛམ་གླིང་བོད་རིགས་ཤུགས་ལྡན་མཐུན་ཚོགས་ཀྱི་ཨ་ནི་ཚུལ་ཁྲིམས་དྲུང་ཆེ་ལགས་ཀྱིས་ཨ་ནི་བཀའ་སློབ་གནང་རོགས་གྱིས་ཟེར་ཞུ་ཡ་ཡིན། ལགས་སོ། བཀྲ་ཤིས་བདེ་ལེགས། ད་དེ་རིང་ཉིན་གཉིས་པ་ང་རང་ཚོ་གི་འཛམ་གླིང་རྒྱལ་ཡོངས་ཤུགས་ལྡན་མཐུན་ཚོགས་ཀྱི་ད་མཛད་སྒོ་གྲུབ་འགྲོ་གི་ཡོད་རེད། འདི་ད་ལྟ་བར་དུ་ཨ་ནི་ཅིག་མཛད་སྒོ་དབུ་བཙུགས་ནས་བཟུང་ཅིག་ད་རྟེན་འབྲེལ་ཨ་ནི་ལྷག་པར་དུ་མི་མང་གི་རྒྱབ་སྐྱོར་གྱི་རྣམ་པ་མང་པོ་ཅིག་ད་སླེབས་ཡོད་རེད། ཨ་ནི་དེའི་སྐོར་ལ་ཡང་ད་ལྟ་ཚོགས་གཙོ་གིས་བཀའ་དྲིན་ཆེ་ཟེར་ཅིག་གསུངས་ཚར་སོང་། དེ་སོང་ཙང་དེ་འདྲ་ང་རང་གིས་ད་ཡང་ཐུགས་རྗེ་ཆེ་ཞུ་བ་ཅིག་ཡིན། ད་དེ་ནི་ད་རེས་གོ་སྐབས་དེ་དང་བསྟུན་གྱིས་ང་རང་ག་རེ་ཞུ་སྙིང་བྲོ་སོང་བྱས་པ་ཡིན་ན། སྤྱིར་བཏང་ད་ལྟ་འདི་རེད། ཚེ་བརྟན་བླ་མ་གི་ད་Voice America གི་ཨིན་ཊར་བིའུ་ཅིག་སྐད་ཆ་ཡིན་ས་རེད། ད་ཁོ་རང་ཚོ་གོ་བསྡུར་འདྲ་པོ་ཅིག་བྱས་ཅིག་སྐད་ཆ་བཤད་འདུག་བ། དེའི་ནང་ནས་ཚིག་གཅིག་གཉིས་ཅིག་སྤྱིར་བཏང་ང་ཚེ་བརྟན་བླ་མ་རྒྱུས་ཡོད་མེད་མཐོང་མྱོང་མེད་ད་ལྟ་བར་དུ། ཡིན་ནའང་ཚིག་གཅིག་གཉིས་ཅིག་ང་རང་ཅིག་ཡ་མཚན་པ་ཅིག་མཐོང་སོང་། དེ་ག་རེ་ཡ་མཚན་པོ་མཐོང་བྱུང་བྱས་པ་ཡིན་ན། དང་པོ་དེ་ཕར་དྲི་བ་བཀོད་དེ་དེ་ལན་རྒྱུ་ནི་ཐེབས་ཀྱི་ཡོད་མ་རེད། ཡིན་ན་ད་ཐེབས་ཤག་བྱེད་ཀྱི་ཁོ་རང་ཚོ་གི་ད་ནང་གི་གྲོས་བྱེད་བསྡད་པ་དང་ནང་ཚ་རང་ཚོ་བསྡད་ཀྱི་ཡོད་པ་མ་གཏོགས་ཀྱི་གསར་འགྱུར་གྱི་ཨ་ནི་དེ་འདྲ་གི་དྲི་བ་དྲིས་ལན་བྱེད་ཀྱི་ཡོད་པ་གི་རྣམ་པ་སུ་ཙམ་ཡོད་མ་རེད། དེ་ང་རང་ཚང་མ་མཐོང་བསྡད་པ་ཅིག་རེད། དེ་སོང་ཙང་Voice America ཟེར་མཁན་དེ་དད་པ་ལོག་རྒྱུ་གི་Voice ཆགས་འགྲོ་གི་ཡོད་པ་དེ་དེ་ག་རང་རྟོགས་ཐུབ་ཀྱི་འདུག་བསམ་གྱི་ཡོད། ཨ་ནི་ལྷག་པར་དུ་ད་ལྟ་ཚེ་བརྟན་ལགས་ནས་དེ་འདྲ་ཅིག་གསུངས་འདུག 1996ལོ་ལ་ཨ་ནི་འཛམ་གླིང་ག་རེ་དགོས་ལྷ་མིའི་སྲུང་སྐྱོབ་ཚོགས་པ་གི་ཨ་ནི་རྒན་དཀོན་མཆོག་རྒྱལ་མཚན་དང་གཙོས་པའི་གི་རྒྱ་ནག་གཞུང་ནས་ཡང་རང་བཙན་འཐབ་རྩོད་བྱེད་ཀྱི་མིན་ཟེར་གྱི་ཡིག་ཆ་སྤྲད་རེད་ཟེར་གྱི་འདུག་དེ་སྤྲད་པ་སོང་ཙང་ཨ་ནི་ཁོང་ཚོ་རྒྱལ་བཙོང་པ་རེད། བོད་མི་མང་མི་རིགས་ལ་ལ་རྒྱ་མེད་མཁན་རེད་ཟེར་གྱི་འདུག་ཡིན་མིན་དོན་དངོས་ཐོག་ག་རེ་ཆགས་འདུག་རེད་ཟེར་ན་1974ནས་ཨ་ནི་རང་བཙན་འཐབ་རྩོད་བྱེད་ཀྱི་མིན་ཟེར་ཡིག་ཆ་སྤྲད་བཞག་མཁན་དེ་ཏཱ་ལའི་བླ་མ་དང་ཟམ་གདོང་བླ་མ་གཉིས་ཆགས་འདུག་མདོར་བསྡུས་ནས་བཤད་པ་ཡིན་ན། དེ་ཡིས་ཁོ་ཚོས་བསམ་བློ་རྒྱུན་དུ་མ་བཏང་སྐད་ཆ་བཤད་རེད་མ་གཏོགས་ཀྱི་70གྲངས་ནས་རང་བཙན་རྩོད་ཀྱི་མིན་ཟེར་ཡིག་ཆ་སྤྲད་བཙོངས་ཚར་བའི་རྗེས་ལ་ཨ་ནི་སླར་ཡང་ཨ་ནི་ཤུགས་ལྡན་ཚོགས་པ་ལ་བཙོངས་དེ་གང་ཡང་ལྷག་མེད་པ་དེ་ད་ཚང་མ་གིས་ཧ་གོ་བ་ཅིག་རེད། བློ་གཟུ་བོར་གནས་པའི་མི་ཅིག་ཡིན་ན་ཧ་གོ་གི་རེད་བསམ་གྱི་ཡོད། དེ་ཡང་དེ་ཚོ་ཞིབ་པོ་ཅིག་ཤེས་ད་ག་ཅིག་ཏོག་རྒན་མོ་ང་དང་རྒན་མོ་ང་གཉིས་ནང་ཅིག་མཐོང་སོང་ང་རང་གིས། འདི་ནས་ཡིན་གྱི་ག་རེ་མཐོང་སོང་བྱས་ན། ད་ཨ་རིའི་གསང་བ་ལས་ཁུངས་ཀྱིས་ཧ་གོ་གི་རེད། རྒྱ་ནག་གཞུང་གིས་པེ་ཤག་སྤྲད་ཀྱི་ཤུགས་ལྡན་དེ་ཉིད་ད་ང་རང་ཚོ་མི་ཁ་ཤས་ཅིག་གིས་མིང་བཏོན་ཡོད་རེད། ཡིན་ན་ལྷག་པར་དུ་རྒན་དཀོན་མཆོག་རྒྱལ་མཚན་གྱིས་ནི་ཅིག་ཏཱ་ལའི་བླ་མ་སྐྱབས་མགོན་རིན་པོ་ཆེ་གིས་ག་ཟེར་སྐུ་སྲོག་ལ་ནི་ཉེན་ཁ་བཟོ་མཁན་དེ་ཤུགས་ལྡན་ཚོགས་པ་རེད་ཟེར་གྱི་གསང་བ་ནས་ཧ་གོ་རེད། དེ་རྒྱ་ནག་གཞུང་གིས་པེ་ཤག་སྤྲད་རེད་ཟེར་གྱི་འདུག་ད་དེ་བསམ་བློ་ཡག་པོ་ཅིག་བཏང་། ཨ་རིའི་གསང་བ་ལས་ཁུངས་དེ་གསང་བ་ལས་ཁུངས་རེད་མ་གཏོགས་གསར་འགྱུར་ལས་ཁུངས་མ་རེད། ཧ་གོ་དགོས་ཀྱི་དེ་རེད། དེ་འདྲའི་གི་སྐད་ཆ་ཅིག་ཡོད་པ་ཡིན་ན། ཨ་ནི་Voice America གི་ཨ་ནི་ཨ་རིའི་གསང་བ་ལས་ཁུངས་ལ་སྐད་ཆ་མ་དྲིས་པ་ག་རེ་རེད། ག་རེ་བྱས་ནས་སྐད་ཆ་མ་དྲིས་རེད། གལ་སྲིད་ཤེས་རྒྱུ་ཅིག་ཡོད་པ་ཡིན་ན་ཡིག་ཐོག་ལ་སྤྲད་རེད་དང་ངག་ཐོག་ལ་བཤད་རེད། སླར་ཡང་ང་ཚོས་ཨ་རིའི་གསང་བ་ལས་ཁུངས་ལ་སྐད་ཆ་དྲིས་པ་ཡིན་དེ་འདྲ་ལབ་ཀྱི་འདུག་ཟེར་ལབ་ཡ་མི་འདུག་ཨ། དེ་ག་ཚོད་ཀྱི་ཡ་ཐ་ན་ཨ་མི་རི་ཀ་གི་ཨ་ནི་ཏཱ་ལའི་ལ་སྲུང་སྐྱོབ་བྱེད་རྒྱུ་དེ་ང་རང་ཚོ་ལ་ཡ་བརྙས་བཅོས་བྱེད་ཡ་གི་ཅིག་གི་བེད་སྤྱོད་ལོག་པ་བཏང་ཡ་འདི་ཚོ་ད་ཧང་སང་ཡང་གི་ད་བོད་མི་མི་མང་དེ་ལ་ཡ་ག་རེ་ཟེར་དགོས་ད་ཐུབ་ཚོད་ད་བརྙས་བཅོས་ཞེ་པོ་ཅིག་རེད་བསམ་གྱི་ཡོད་མ་གཏོགས་དུས་རབས་21པ་ལ་ལས་ཀ་དེ་འདྲ་བྱེད་མཁན་ང་རང་ཚོ་མ་གཏོགས་མེད་པ་ཅིག་ཆགས་བསྡད་ཡོད་རེད། ད་ལྟ་བོད་པ་མ་གཏོགས་དེ་འདྲའི་རྩ་བ་ཉིད་ནས་བྱས་པ་ཡིན་ན་རྙོག་དྲ་ཆེན་པོ་བཟོ་ཆགས་ཀྱི་རེད། ཧ་གོ་ཐུབ་ཀྱི་རེད། ད་དེ་ནས་འདི་འདྲ་ཅིག་ལབ་ཡ་འདུག་ད་ལྟ་ཁ་སང་Boston དམངས་གྲོས་ཁ་བརྡ་ནང་ལོགས་ལ་ཨ་ནི་ད་ལྟ་ཁོ་མང་གང་བ་དགེ་བཤེས་ད་གཟུགས་པོ་ཐང་ཐང་མེད་མཁན་འདུག་ཁོ་རང་ཨ་རི་ལ་སླེབས་ཀྱི་དཀའ་ངལ་ཆེན་པོ་འཕྲད། སྐྱབས་བཅོལ་མ་རག་ཁེ་ན་ཌ་བྲོས་སོང་རེད་ད། ཁོ་རང་ལ་དཔེ་བཞག་ནས་ང་ཚོ་གི་འགྲེལ་བཤད་བརྒྱབ་བསྡད་ཡ་དེ་ཁོ་རང་གི་ལུགས་སྲོལ་འདྲ་ཅིག་ཡིན་མི་འདྲ། ཨ་ནི་ང་ཚོ་ལས་ཀ་ཞེ་པོ་བྱས་ནས་དཀའ་ལས་འཕྲད་རེད་ཟེར་གྱི་ལབ་བསྡད་ཀྱི་འདུག་རྒན་མོ་ལགས་རེད། སྤྱིར་བཏང་ཁོ་རང་གིས་དེ་ལབ་ཀྱི་འདུག་བོད་ཀྱི་རྒྱལ་དར་ལ་སྐྱོན་བཙུགས་པ་ཡིན་ན་བོད་མི་རིགས་ལ་ལ་རྒྱ་མེད་པ་དང་རྒྱལ་ཁབ་ལ་ཞེན་ཁོག་མེད་པ་དང་ཞེ་པོ་ཅིག་རེད་ལབ་ཀྱི་འདུག་ཁོ་རང་གིས་རྒྱལ་དར་གྱི་འོས་འགན་དང་རྒྱལ་དར་གྱི་རྒྱུ་མཚན་གང་ཡང་མ་རྟོགས་མཁན་ཅིག་རེད་ཅིག་ཆགས་ཡོད་རེད། ཡང་མིན་ན་ཁོ་རང་བཀས་བཀོད་རྒྱུད་འཛིན་གྱི་གཞུང་ཅིག་དང་དམར་ཤོག་གི་གཞུང་གི་ལྟ་སྟངས་ཀྱི་མ་གཏོགས་དམངས་གཙོ་གི་ཅིག་རྒྱལ་དར་གྱི་ཡོན་ཏན་དང་རྩ་བ་ཉིད་ནས་ཧ་མ་གོ་མཁན་མི་ཅིག་རེད་ཤག་ཤ་ཚ་བ་ཅིག་རེད་ཤག་རྒན་མོ་ལོ་ཡ་ལ་རེད་དེ། དེ་ག་རེ་རེད་བྱས་ཙང་དཔེ་ཆར་ཆ་བཞག་པ་ཡིན་ན། གཞུང་འཛིན་པ་འདི་གི་རྒྱལ་དར་འཁྱེར་གྱི་གཞུང་གནས་སྐབས་ཀྱི་རྒྱལ་ཁབ་དེ་གི་གཞུང་འཛིན་གྱི་དབང་ཆ་ཡོད་མཁན་འདི་གི་རྒྱལ་དར་གནམ་ལ་བསྒྲེངས་ཀྱི་ལས་ཀ་ཚབས་ཆེན་ནོར་འཁྲུལ་བྱས་པ་ཡིན་ན། ཨ་རི་ཡིན་ན་ངོ་རྒོལ་བྱས་ནས་རྒྱལ་དར་མེ་སྲེག་གཏོང་ཆོག་གི་རེད། དེ་ག་རེ་རེད་ཟེར་ན་དེ་རྒྱལ་དར་དེ་གི་འོས་འགན་རེད། རྒྱལ་དར་དེ་གི་ནུས་པ་རེད། རྒྱལ་དར་དེ་གནམ་ལ་མཐོན་པོ་སྒྲེང་ཡས་འདི། ཨ་ནི་མི་མང་གི་གསུང་ཆོས་དང་མི་མང་གི་བསམ་འཆར་སྟོན་ཆོག་ཡག་གི་ཆེད་དུ་གནམ་ལ་སྒྲེང་ཡིན་ཟེར་བ། ད་དམངས་གཙོའི་རྒྱལ་ཁབ་འདྲ་པོ་ཅིག་ཡིན་ན་རྒྱལ་དར་འོས་འགན་དེ་ཡིན་ན། ད་དམར་ཤོག་གི་རྒྱལ་ཁབ་དང་དེ་ནས་བཀས་བཀོད་རྒྱུད་འཛིན་ད་ཨིན་ཇིའི་སྐད་ལ་བརྒྱབ་པ་ན་ཐི་ཨོ་ཀ་རེ་སི་ཟེར། ཆོས་ལུགས་ཀྱི་དབང་སྒྱུར་གྱི་གཞུང་དེ་ཡིན་པ་ཡིན་ན། དེ་ནི་གཞུང་འཛིན་པ་བཅས་ལ་སྐྱོན་བཙུགས་པས་ན་དེ་མི་རིགས་ལ་སྐྱོན་འཛུགས་ཀྱི་འདུག་ཟེར། ད་དེ་རྒྱལ་ཁབ་ལ་སྐྱོན་འཛུགས་ཀྱི་འདུག་ལབ། དེ་གཞན་དུ་ཅིག་སྐྱོན་འཛུགས་བྱེད་མཁན་ད་དངོས་གནས་དྲན་ན་ཡག་པོ་ཡོང་ནོར་བྱས་ན་བསམ་སྐྱོན་འཛུགས་ཀྱི་ཡོད་རེད་བ། ཡིན་ན་དེ་ཅིག་མི་མང་གི་དགྲ་བོ་རེད་ཟེར་ཡ་དེ་དེ་ལུགས་སྲོལ་དེ་སུའི་ལུགས་སྲོལ་རེད་ཟེར་ན། དམར་ཤོག་གི་ལུགས་སྲོལ་རེད། གཅིག་ཐི་ཨོ་ཀ་རེ་སི་ད་བཀས་བཀོད་རྒྱུད་འཛིན་གཞུང་འཛིན་དེ་ཚོ་གི་ལུགས་སྲོལ་ཅིག་རེད་མ་གཏོགས་དེ་དམངས་གཙོ་གི་ཨ་ནི་སྐད་ཆ་བཤད་སྟངས་དང་དམངས་གཙོ་གི་གོ་རྟོགས་ཡོད་མཁན་གྱི་འགྲེལ་བཤད་རྒྱག་སྟངས་རྩ་བ་ཉིད་ནས་མ་རེད། འོ་ད་རྒྱལ་དར་སྐོར་དེ་དེ་ག་ཚོད་ཅིག་ཡིན། དེ་ནས་སྤྱིར་བཏང་དེ་འདྲའི་གི་ཁུངས་ལུང་དཔང་རྟགས་ཡོད་པ་ན་ངས་ཁ་སང་ནས་ལབ་བཞག་ཡོད། ཨ་ནི་ཁྲིམས་ཐོག་ལ་འགྲེལ་བཤད་རྒྱག་ག་ཤོག་ཨ་ནི་དེ་ལས་ལྷག་ག་ད་ཅིག་མི་གཟུགས་པོ་ཐང་ཐང་མེད་མཁན་ཅིག་ལ་ཞེ་དྲག་ཞེ་དྲག་ལན་རྒྱག་དགོས་རྒྱུ་མཚན་མི་འདུག་ཁོ་རང་དཀའ་ངལ་ནང་ལ་ལྷུང་བསྡད་མཁན་གྱི་མི་ཅིག་ལ་ཞེ་དྲག་ཞེ་དྲག་ལན་རྒྱག་དགོས་མི་འདུག་ཡིན་ན་ཡང་ཨ་ནི་མ་འོངས་པ་ལ་100%འགྲེལ་བཤད་རྒྱག་ཡག་གི་གོ་སྐབས་ཅིག་རག་གི་རེད་ཟེར་ནས་ཞུ་ཡ་ཡིན། ཨ་ནི་བཀྲ་ཤིས་བདེ་ལེགས། ཕྱི་དྲིལ་དྲུང་ཆེ་ལགས་ཀྱིས་བཀའ་སློབ་ཡག་པོ་ཞུས་སོང་། ཨ་ནི་རྒྱལ་དར་གྱི་འགྲེལ་བཤད་དང་ད་ཕ་གི་ལ་ཅིག་བོད་མི་རིགས་ཀྱི་ཨ་ནི་རྒྱལ་དར་དེ་ལ་ད་ག་རེ་བཞག་དགོས་ཀྱི་ཡོད་མེད། བསམ་བློ་ག་རེ་གཏོང་དགོས་ཡོད་མེད་ཡོངས་སུ་རྫོགས་པ་དེ་ཡག་པོ་ཞུ་ཤེས་སོང་། ཐུགས་རྗེ་གནང་ཟེར་ཞུ་ཡ་ཡིན། ད་དེའི་གཞུག་གུ་ལ་ཚོགས་གཙོ་གཞོན་པ་ལ་ཕར་བྱས་ནས་ཨ་ནི་བཀའ་སློབ་གསུང་རོགས་གནང་ཟེར་ཞུ་ཡ་ཡིན། ད་ཁྱེད་རྣམ་པ་ཚོ་གིས་ང་རང་ཚོ་གི་ཅིག་ད་འོ་དྲང་བདེན་གླེང་ཟེར་ང་རང་ཚོ་གི་དངོས་གནས་ཅིག་གཏམ་དྲང་པོ་དང་བདེན་པ་གི་དེ་འདྲ་གི་བཤད་ས་གི་ཚུགས་པ་དེ་ནང་ལོགས་ལ་ཡ་ད། ཨ་ནི་ཁྱེད་རྣམ་པ་ཚོགས་གཙོ་ལ་གཙོས་པའི་ཅིག་གིས་ད་ཚང་མ་གི་བཀའ་སློབ་བཀའ་མོལ་མང་པོ་ཅིག་གནང་ཚར་སོང་། ད་དེ་ལྷག་ས་ད་ང་སྤྱིར་བཏང་གི་ལབ་ཡས་སྐད་མེད། ཡིན་པ་ཡིན་ན་ཡང་སོ་སོ་གི་ཐོག་ནས་ད་དེ་རིང་ཅིག་ང་རང་ཚོ་གི་ཅིག་ག་རེ་ཟེར་དགོས་རེད། ཉེ་ཆར་ཡ་ང་རང་ཚོ་གི་བོ་སི་ཊོན་གི་དོན་དམ་པ་དམངས་ཁྲོད་ཁ་བརྡ་ཟེར་ཡས་གི་དེའི་ནང་ལོགས་ལ་ཡ་ཅིག་ད་ག་རེ་ཟེར་དགོས་རེད། ད་ཆོག་ཤེས་ལོབ་ཤེས་བཟོ་འདྲ་དེ་འདྲ་གི་ཅིག་མང་པོ་ཅིག་བཤད་བསྡད་པ་ཡིན་དུས་དེའི་སྐོར་ལ་ང་ཚིག་གཅིག་གཉིས་སུ་ང་ཞུ་ཡས་ཀྱི་འདོད་པ་དེ་སླེབས་སོང་། དེ་འདྲ་ཡིན་པ་སོང་ཙང་དེ་ཞུ་ཆོག་པ་ཅིག་ཞུ་ཡས་ཡིན། ཞུ་ཡས་འདོད་པ་དེ་ག་འདྲ་སླེབས་སོང་ཟེར་འོང་དུས་དེ་ནི་ད་ལྟ་ས་སྐྱ་ནས་ཡིན་ཟེར་དེ་དེ་ད་མཁན་པོ་ཡིན་ན་ག་རེ་ཡིན་ན་ཨ་ནི་ཁོང་གིས་ཅིག་ད་མང་པོ་ཅིག་གསུངས་སོང་། བསམ་བློ་ཡག་པོ་ཅིག་བཏང་དངོས་གནས་དྲང་གནས་ཀྱི་དེ་བྱས་ཡོང་བ་ཡིན་དུས་ཁོང་གིས་གསུང་ཡས་དེ་ཚོ་དཔེ་མ་སྲིད་པའི་ཅིག་གོ་རྒྱུ་ཡོད་པ། དེ་ནི་ད་ནང་བཞིན་གྱི་དངོས་གནས་དྲང་གནས་ཀྱི་དམངས་གཙོ་གི་ཨ་ནི་ལུགས་སྲོལ་དང་མཐུན་པ་ཁྲིམས་དང་མཐུན་པ་ལབ་པ་ནང་བཞིན་གྱི་དཔེ་མ་སྲིད་པའི་བཀའ་སློབ་བཀའ་མོལ་ཡག་པོ་ཞིག་གནང་སོང་ཟེར་དྲན་འདུག་རྒྱུ་མཚན་གང་ཡིན་ཟེར་འོང་དུས་ཨ་ནི་ཅིག་ད་ཁ་སང་དེ་རིང་གི་དུས་ཚོད་འདི་ལ་ཡང་ང་རང་ཚོ་གི་ས་བཀྲ་ལམ་ཁ་ལ་མར་ཡོང་ནས་ཨ་ནི་ཕར་ཕྱོགས་ཚུར་ཕྱོགས་ཚང་མ་ཅིག་སོ་སོ་གི་ཅིག་ད་སྐད་རྒྱབ། ད་དེ་འདྲ་གི་ཅིག་བོད་པའི་གི་སྤྱི་ཚོགས་འདི་ནང་ལོགས་ལ་ཅིག་ད་འཁྲུག་ཟིང་ཟེར་ན་མི་འདུག་དེ་འདྲ་ཅིག་མང་པོ་ཅིག་ཆགས་བསྡད་ཡོད་རེད། དེ་ད་ཚང་མ་གི་ལྟ་ན་ལྟ་ཡ་ཡོད་པ་དང་ཨ་ནི་དེ་འདྲ་ཅིག་ཆགས་བསྡད་པ་ཡིན་དུས། ད་དེ་ཚོའི་སྐོར་ལ་ཁོང་གིས་དངོས་གནས་གསལ་བཤད་ཡག་པོ་ཅིག་གནང་སོང་ཟེར་དྲན་སོང་། དེ་འདྲ་ཡིན་པ་སོང་ཙང་ད་ཅིག་དངོས་གནས་དྲང་གནས་བྱས་པ་ཡིན་ན་ང་རང་ཚོ་གི་སྐད་རྒྱབ་པ་དེ་ང་ཚོ་གི་ཐོག་ནས་ཆ་བཞག་པ་ཡིན་ན། དངོས་གནས་དྲང་གནས་ཀྱི་ཆོས་དད་རང་མོས་དང་འགྲོ་བ་མིའི་ཐོབ་ཐང་འཕྲོག་འགྲོ་མཁན་དེ། དངོས་ཡོད་གནས་ཚུལ་གྱི་ཐོག་ནས་ཏཱ་ལའི་བླ་མ་ཆགས་སྟངས་རེད། ཏཱ་ལའི་བླ་མ་དང་ཏཱ་ལའི་བླ་མ་གཙོས་པའི་ཅིག་གི་ད་དེའི་སྐུ་འཁོར་སོགས་རུ་ཆགས་བསྡད་ཡོད་རེད། ད་ནང་བཞིན་གྱི་ང་རང་ཚོ་གི་མི་རིགས་ཀྱི་ཐོག་ནས་ཆ་བཞག་པ་ཡིན་ན་དངོས་གནས་དྲང་གནས་ཀྱི་མི་རིགས་ཀྱི་ཐོབ་ཐང་དང་ཆོས་དད་རང་མོས་ད་ནང་བཞིན་གྱི་ཅིག་ག་རེ་ཟེར་དགོས་རེད། ད་སྤྱི་ཚོགས་དབྱེ་འབྱེད་དེ་ཚོ་བཟོ་མཁན་དེ་ཨ་ནི་ཅིག་ཏཱ་ལའི་བླ་མ་ཆགས་བསྡད་པ་ཡིན་དུས་དེ་ཚོ་གི་ཐོག་ལ་ང་ཚོ་གི་ཐོག་ནས་ཅིག་འཚེ་མེད་ཞི་སྒྲུབ་ཀྱི་དེ་འདྲ་གི་ཨ་ནི་ད་ཅིག་མཐུན་པའི་གི་ཐོག་ནས་ང་ཚོ་གི་སྐད་འབོད་རྒྱག་ཡ་རེད། རྣམ་འགྱུར་བསྟན་ཡ་རེད། དེ་འདྲ་བྱེད་དགོས་རེད། ད་ཕྱོགས་ཕར་ཕྱོགས་ནས་ཆ་བཞག་པ་ཡིན་ན་ཅིག་ཏཱ་ལའི་བླ་མ་དང་ཏཱ་ལའི་བླ་མ་གི་རྗེས་འཇུག་ཡིན་མདོག་མདོག་བྱས་ནས་ད་ཡོང་ན་ང་ཚོ་ལ་དངོས་གནས་ཁ་རྩུབ་ཚིག་རྩུབ་མཆིལ་མ་གཞུ་ཡས་ད་ནང་བཞིན་གྱི་ཅིག་ཐ་ན་ང་ཚོ་གི་འགྲམ་ལ་ཡང་རྒྱ་མི་གི་ཁྱི་རྒྱག་པ་ཁྱི་ཀོ་རྒྱག་ཤུལ་འདི་འདུག་ཟེར་བའི་བཟོ་འདྲ་ལ་དེ་ནི་ཧ་ལམ་མ་ད་དེ་ཅིག་ད་འབུད་རྒྱག་བཏང་མ་ཡོང་བ་བསམ་ཚ་གི་དེ་འདྲ་གི་དངོས་གནས་དྲང་གནས་ཀྱི་ད་སྤྱོད་པ་ངན་པོ་དེ་འདྲ་གི་བྱས་ཡོད་པ་དེ་ཚོ་ད་ཚང་མ་ལྟ་ན་ལྟ་ཡ་ཡོད་པ་དང་མཐོང་ན་མཐོང་ཡ་ཡོད་པ་དེ་འདྲ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ཨ་ནི་ཁོང་གིས་གསུང་ཡ་དེ་ཚོ་དངོས་གནས་ཅིག་ད་ང་རང་གོ་བ་ལེན་སྟངས་ནོར་མེད་པ་ཡིན་ན། ཨ་ནི་ཁྱོད་རང་ག་རེ་ཟེར་དགོས་རེད། ཨ་ནི་ཅིག་ད་དེ་ཚོ་ལ་ཅིག་ང་ཚོ་ལ་སོ་ཁ་གཏད་བཅག་པ་ཡིན་ན་ཁྱོད་རང་ཚོ་གི་ཅིག་སྤྱོད་པ་ཀུན་སློང་ད་ནང་བཞིན་གྱི་ཅིག་སོ་སོ་གི་ཅིག་ལྟ་བ་ཁུ་ཆོ་རེད། དེ་ཚོ་གི་ཐོག་ལ་ཅིག་སྦྱོང་བརྡར་བྱས་ན་མ་གཏོགས་པའི་ཅིག་གི་གཞན་ཁྱོད་རང་ཚོ་ཞབས་འདྲེན་ཞུ་འདུག་འདུག་འདུག་རེད། དེ་འདྲ་བཤད་སོང་བསམ་ཙང་དེ་འདྲ་ང་རང་སེམས་ཚོར་སྣང་དེ་འདྲ་བྱུང་། དེ་འདྲ་ཡིན་པ་སོང་ཙང་དཔེ་མ་སྲིད་པའི་དགའ་པོ་བྱུང་ཞུ་ཡས་ཡིན། ད་ནང་བཞིན་གྱི་ད་ལྟ་འདི་ང་རང་ཚོ་གི་ཅིག་ད་འབྲས་སྤུངས་བློ་གསལ་གླིང་གི་དེ་ནི་དགེ་བཤེས་ཡིན་ཟེར་འདི་དེ་ནི་ལག་པ་ཐུང་ཐུང་ཁོ་རང་སྐོར་ལ་ང་ཚིག་གཅིག་གཉིས་ཞུ་ཡས་ཀྱི་འདོད་པ་ཅིག་སླེབས་སོང་། ཨ་ནི་ཁ་སང་མ་གཞི་ངས་ཀྱི་ཨིན་ལན་ལ་ཁོ་རང་སྐོར་ལ་ངས་ཚིག་ཁ་ཤས་ཅིག་བཤད་པ་ཡིན། ཡིན་ན་ཚིག་གཅིག་གཉིས་ཟེར་ངས་ནོར་འདུག་ཏན་ཏན་འདུག་ཡང་དེ་ཚོ་ལ་སོ་སོ་དང་ལེན་ཞུ་ཆོག་པ་ཅིག་ཞུ་ཡས་ཡིན། ངས་ཀྱི་ཁ་སང་ཁོ་རྣམ་འདྲེན་དང་ཕར་ཕྱིན་མ་གཏོགས་ལྟ་ཡ་མ་ཟེར་དེ་ངས་ཚིག་དང་ཅི་ལྟར་ནོར་ཤག་སྤྱིར་བཏང་ཁོ་གི་ཅིག་དཔེ་ཆ་མཁས་དང་ཅིག་ད་དཔེ་ཆ་ཡག་པོ་ཡོད་ཟེར་ན་ཁོ་དགེ་བཤེས་པ་ཡིན་ཟེར་དེ་དེ་ཚོ་ལ་ཡ་ཅིག་རྣམ་འདྲེན་དང་ཕར་ཕྱིན་ཅིག་ཡག་པོ་ཡོད་རེད་ཟེར་བ་ཙམ་མ་གཏོགས་པའི་སྡོམ་བརྩོན་དེ་ཚོ་ཐོག་ལ་ཨ་ནི་ཁོ་གི་ཅིག་ད་ཞེ་དྲག་ཞེ་དྲག་ཅིག་ཁོའི་མགོ་ཚོས་མེད་པ་དེ་ཅིག་ད་རྒྱ་གྲགས་ཡོངས་གྲགས་བཟོ་འདྲ་ཅིག་ད་ཆོས་མཚན་ཉིད་ཧ་གོ་མཁན་དེ་ཚོ་གི་ཧ་གོ་དང་གོ་ཤེས་པ་དེ་འདྲ་རེད་བ། དེ་ལབ་དགོས་དྲན་སོང་། དེ་གཅིག་བྱས། ཨ་ནི་གཉིས་པ་ལ་ཁ་སང་ད་ཁོ་རང་སྐད་ཆ་བཤད་ཡོང་དུས་ག་རེ་ཟེར་དེ་ཨ་ནི་ཅིག་ད་ང་ཚོ་གི་དེ་ནས་ཅིག་ག་རེ་ཟེར་དགོས་རེད། ཨ་ནི་ལྷ་དང་བླ་མ་གི་ཆེད་དུ་དེ་ནས་ད་ཨ་ནི་སྐད་འབོད་བྱ་ཡས་དང་དེ་འདྲ་བྱེད་ཡོད་རེད་མ་གཏོགས་པའི་ཅིག་གི་དོན་དངོས་པོའི་གནས་ཚུལ་ལ་དེ་ནས་ག་རེ་ཟེར་རྒྱུ་དཔལ་འབྱོར་རེད། རྒྱ་མི་གི་རྒྱུ་རྒྱུ་བྱེད་ཡོད་རེད། དཔེར་ན་ཆ་བཞག་པ་ན་ཁོ་ཚོ་གི་ཆོས་སྐོར་ཤེས་ཡོད་མ་རེད། ཆོས་མི་ཤེས་པའི་རྒྱུ་མཚན་ག་རེ་རེད་ཟེར་ཡོང་དུས་ཁོ་ཚོ་གི་དངོས་གནས་ད་ཆོས་བརྒྱུད་ཀྱི་རྩ་བའི་བླ་མ་ཡོད་ན་མེད་ན་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་རེད་འདུག་རེད། ཁོ་ཚོ་གི་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་ཞལ་ཁོ་རང་མཇལ་མྱོང་མེད་པ། ཁོས་དེ་སྐད་ཆ་དེ་ལབ་སོང་། དངོས་གནས་ཅིག་དགེ་བཤེས་ཅིག་གིས་སྐད་ཆ་དེ་འདྲ་བཤད་ཡོང་དུས་ཅིག་ང་མི་ཐབས་ཆག་བྱས་ན་གད་མོ་རེ་ཤོར་སོང་ཁོ་ཚོ། དེ་འདྲ་ཡིན་ན་ཁྱོད་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་བྱེད་མཁན་ཡིན་ཟེར་བ་རེད། ཁྱོད་སངས་རྒྱས་བཅོམ་ལྡན་འདས་མཐོང་མྱོང་བས། ད་ནང་བཞིན་གྱི་ཁྱོད་རྗེ་རིན་པོ་ཆེ་གི་དངོས་གནས་དྲང་གནས་ཀྱི་བསྟན་པ་འཛིན་མཁན་ཡིན་ཙང་ཁྱོད་རྗེ་རིན་པོ་ཆེ་མཐོང་མྱོང་བས། དེ་ཁྱོད་རང་རིག་པ་ཞན་པོ་ཟེར་རེད། དངོས་གནས་དེ་ཚོ་གད་མོ་ཤོར་ཡོད་རེད་འདུག་ང་རང་དེ་ཅིག་ལན་རྒྱག་ཡིན་ཞིག་འཕྲོ་སོང་། ཨ་ནི་ད་དེ་འདྲ་ཅིག་མ་གཏོགས་དེ་རིང་མི་སྲིད་གས་ཞུ་ཡ་མེད། ཨ་ནི་ཅིག་ད་འདི་གཟིགས་མོ་རྣམ་པ་ཚོ་འདི་གི་ང་རང་ཚོ་གི་ཅིག་འོ་ད་གཟིགས་མཁན་ཨ་ནི་ག་འདྲ་བྱས་ན་ཚང་མ་ལ་ཨ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། ཚོགས་གཞོན་ལགས་བཀའ་སློབ་ཡག་པོ་ཞིག་གསུངས་སོང་། ཨ་ནི་དགེ་བཤེས་ལགས་ཀྱིས་ཨ་ནི་ཕ་གི་ལ་ད་ག་ཟེར་དགོས་རེད། གནང་པོ་ཞུ་གཏོང་སོང་། དེ་ལ་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན། བྱས་ཙང་ནས་འོ་ད་བཀའ་སློབ་དཔེ་མ་སྲིད་ཡག་པོ་གསུངས་སོང་། དེ་ཐུགས་རྗེ་གནང་ཟེར་ཞུ་ཡ་ཡིན། དེ་ནས་ད་ཅི་ཞུ་གི་དེ་ནས་ཨ་ནི་ད་ང་རང་ཚོ་གི་འཛམ་གླིང་ཨ་ནི་ཤུགས་ལྡན་མཐུན་ཚོགས་ཀྱི་ཨ་ནི་ནང་སྲིད་དྲུང་ཆེ་ལགས་ཀྱིས་ཨ་ནི་ཕ་གི་ལ་བཀའ་སློབ་གནང་གི་རེད། ཨ་ནི་དེ་ཉན་རོགས་གྱིས་ཟེར་ཞུ་ཡ་ཡིན། ཐུགས་རྗེ་གནང་། ལགས་སོ། ད་ད་རེས་2015་ཨ་ནི་ཕྱི་ཟླ་10་པའི་གི་ཏ་རིག་25། འཛམ་གླིང་བོད་རིགས་མཉམ་འབྲེལ་ཤུགས་ལྡན་མཐུན་ཚོགས་དབུ་བརྙེས་པའི་གི་ད་ཉིན་མོ་གཉིས་པ་དེ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་དེ་བརྒྱུད་བྱས་ད་རིང་ངས་འཛམ་གླིང་ས་ཡི་གོ་ལ་འདིའི་སྟེང་དུ་གནས་པའི་གི་དྭངས་གཙང་ལྷད་མེད་ཀྱི་རྡོ་རྗེ་སྤུན་གྲོགས་གཙོ་བོར་བྱས་པའི་གི་ད་ཅིག་ཤ་ཁྲག་གཅིག་པའི་གི་བོད་རིགས་སྤུན་ཟླ་ཡོངས་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཟེར་ནས་ཞུ་གི་ཡོད། དེ་ཡིན་དུས་ད་སྤྱིར་བཏང་རྣམ་པ་ཚོ་གོང་དུ་འཛམ་གླིང་བོད་རིགས་མཉམ་འབྲེལ་ཤུགས་ལྡན་མཐུན་ཚོགས་ཀྱི་ཚོགས་གཙོ་གཙོ་བོར་བྱས་པའི་གི་ད་རྒྱུན་ལས་རྣམ་པ་ཚོ་གིས་མང་པོ་ཅིག་གསུངས་ཚར་སོང་། དེ་ནས་ང་དེ་ལ་ཐོས་པ་དམིགས་བསལ་གྱི་ཞུ་ཡ་མེད་དེ། ཡིན་ན་ཡང་ད་ད་རེས་ངས་ང་རང་ཚོ་གི་བོད་པའི་སྤྱི་ཚོགས་འདི་ནང་ལོགས་ལ་ཨ་ནི་ཚང་མ་ལོག་ག་ལ་མདོར་བསྡུས་ཙམ་ཅིག་ག་རེ་ཞུ་སྙིང་བྲོ་སོང་ཟེར་ལབ་པ་ཡིན་ན། ང་ཚོའི་གི་དཀའ་ངལ་འདི་ཨ་ནི་ཅིག་ང་རང་ཚོ་གི་མི་བྱེ་བྲག་པ་ཅིག་དང་ད་ག་ནང་བཞིན་ཅིག་གི་ཅིག་མི་ཕལ་པ་ཅིག་དང་ང་རང་ཚོ་གི་ཅིག་ཆོས་ཕལ་པ་ཅིག་གི་ཐོག་ནས་དཀའ་ངལ་འཕྲད་བསྡད་པ་དེ་མ་རེད། འདི་ཀ་རྩ་བའི་གི་ད་ང་ཚོ་ལ་དཀའ་ངལ་སྤྲད་བསྡད་མཁན་འདི། ད་ང་ཚོ་དཔེ་ཡོད་པ་ནང་བཞིན་གྱི་རྣག་གི་ཚ་གདོང་ཟེར་གྱི་འདི་ནང་བཞིན་ཅིག་གི་ཏཱ་ལའི་བླ་མས་ཀྱི་སྤྲད་བྱས་པ་ཅིག་ཆགས་བསྡད་པ་ཡིན་དུས། ཨ་ནི་ང་ཚོའི་གི་ད་ད་ཐེངས་ཡིན་ན་ཡང་མུ་མཐུད་ནས་ཨ་ནི་འཚེ་མེད་ཞི་བའི་གི་ལྟ་གྲུབ་ཀྱི་དེའི་སྟེང་དུ་ཨ་ནི་ཏཱ་ལའི་བླ་མ་ལ་ད་ཐེངས་བར་དུ་གི་ང་ཚོ་ལ་ཁྱད་བསད་དང་གཉའ་གནོན་ད་ག་ནང་བཞིན་མཐོང་ཆུང་དང་དེ་འདྲའི་གི་ད་ཅིག་ལས་རྒྱུ་འབྲས་ལ་སྡིག་པ་མི་གཙང་བྱས་བྱས། ཨ་ནི་ད་ག་ནང་བཞིན་གྱི་སྲིད་དབང་སྒེར་གཅོད་ཀྱི་ལམ་ལུགས་དེ་རྒྱུན་སྐྱོང་བྱས་ཏེ་ཨ་ནི་མཚམས་འཇོག་བྱེད་རོགས་བྱེད་ལབ་དེ་ད་ལྟ་ཡིན་ནའི་མུ་མཐུད་ནས་དེ་བྱེད་དགོས་ཡོད་རེད། དེ་ཡིན་ན་ཡང་ད་དུས་ཚོད་རང་དུ་གི་ནག་ཉེས་དེ་ཨ་ནི་ཏཱ་ལའི་བླ་མས་ཀྱི་ཁོ་རང་རང་གི་གསལ་པོ་བཟོས་པ་ཡིན་ན་གསལ་པོ་བཟོ་ཐུབ་ཡ་ཅིག་སྔ་འགྱོད་ལས་འགྱོད་སེམས་དང་ཕྱི་འགྱོད་ལས་སྡོམ་སེམས་ཨ་ནི་ད་ག་ནང་བཞིན་གྱི་བོད་པའི་སྤྱི་ཚོགས་ནང་ལོགས་ལ། ཨ་ནི་ཅིག་ཁ་དང་ཁ་བར་དབྱེ་འབྱེད་བྱས་དང་ཆོས་དང་ཟང་ཟིང་གི་འབྲེལ་བ་བཅད། ཨ་ནི་ད་ག་ནང་བཞིན་ཅིག་གི་མདོར་ན་ད་ཅིག་སོ་སོ་གི་དངོས་བརྒྱུད་ཀྱི་རྩ་བའི་བླ་མ་ཚོ་དང་འབྲེལ་བ་བཅད་ཀྱི་ཡིན་ཟེར་མནའ་སྐྱེལ་དམ་བཅའ་བྱས་དེ་ཚོ་རང་ད་ནོར་འཁྲུལ་ཅིག་ཡིན་པ་དེ་ཨ་ནི་ངོས་ལེན་བྱས་རྗེས་དེ་ལ་ཡོ་བསྲང་བྱས་རྗེས་ཨ་ནི་ཕྱི་འགྱོད་ལས་སྡོམ་སེམས་བྱས་པ་ཡིན་ན་ཉིན་མོ་དེ་ནས་བཟུང་སྟེ་ང་ཚོ་ཚང་ཅིག་ང་རང་ཚོ་གཅིག་སྒྲིལ་དང་འཆམ་མཐུན་ཅིག་གི་ཨ་ནི་ཅིག་གཞི་རྩ་ཅིག་ལ་ཆགས་ཀྱི་རེད་བསམ་བསམ་འདྲ་པོ་ཅིག་ངས་ག་དུས་ཡིན་ན་དེ་དྲན་གྱི་ཡོད། མ་གཏོགས་པའི་གི་ཨ་ནི་དེ་མ་བཤད་པ་བྱས། ཨ་ནི་ཅིག་མི་བྱེ་བྲག་པ་དུས་ཚོད་རང་དུ་གི་བེད་སྤྱོད་བཏང་སྟེ་ད་དུང་ཡིན་ནའི་ཡང་ཨ་ ཨ་ནི་ཅིག་གཏོར་མ་མི་ངན་རེ་ཟུང་ཅིག་བེད་སྤྱོད་བཏང་བྱས་ད་ན་ཅིག་རྩེ་གྲ་བླ་མ་ཟེར་མཁན་ར་བ་དང་དེ་ནས་ད་ནང་བཞིན་གྱི་དོན་དམ་པའི་དམངས་ཁྲོད་ཁ་བརྡ་ཟེར་ཡ་ར་བ་དེ་ཚོ་རང་དང་ད་མི་ངན་རེ་ཟུང་ཅིག་གི་ལ་ཨ་ནི་ཅིག་སྐུ་ཡོན་ངན་བྱུས་བྱས་བྱས་ཨ་ནི་ཅིག་དཔལ་འབྱོར་གྱི་ནུས་ཤུགས་སྤྲད། ཨ་ནི་ད་ནང་བཞིན་གྱི་ཅིག་ཐུག་དགོས་ས་རེད་ལྟ་མཁན་ཚོ་ལ་དེ་འདྲའི་གི་ཐོག་ནས་བེད་སྤྱོད་བཏང་བྱས་ང་ཚོ་ལ་ཁ་གཏད་གཅོག་བཅུག་གི་ཡོད་པ་ཡིན་ན། ཨ་ནི་ང་ཚོའི་གི་གནས་ཚུལ་དེ་ཨ་ནི་ཅིག་བོད་པའི་སྤྱི་ཚོགས་ནང་ལོགས་ལ་གཅིག་སྒྲིལ་དང་འཆམ་མཐུན་ཟེར་ཡ་དེ་ག་དུས་ཡོང་ནས་ཡོང་ཡ་མེད་བསྡད་པ་ཅིག་གི་ད་ཅིག་དགོས་པ་ཅིག་ལ་ཡོང་ཡ་མེད་བསྡད་པའི་གི་གནས་སྟངས་ཅིག་ཆགས་བསྡད་པ་དེ་གསལ་པོ་ཞེ་དྲག་རེད། དེ་ཡིན་དུས་དེ་ཚོ་གི་ཐོག་ནས་ཨ་ནི་ཅིག་བོད་རིགས་ཡོད་དོ་ཅོག་གི་ཚང་མ་ལོག་པ་གི་བསམ་བློ་དང་གོ་རྟོགས་སྤེལ་དགོས་ཡ་དེ་གལ་ཆེན་པོ་རེད་བསམ་བསམ་རེད་པ་ཅིག་དེ་དགོས་པའི་གི་དེ་དྲན་གི་ཡོད། ཨ་ནི་གཉིས་པའི་གི་ཆ་བཞག་པ་ཡིན་ན། ད་ང་ཚོའི་གི་ད་འདས་པའི་གི་ལོ་རྒྱུས་ཀྱི་ཐོག་ནས་འཐབ་རྩོད་དེ་ཨ་ནི་ཏཱ་ལའི་བླ་མ་ལ་ད་ལྟ་བར་དུ་གི་ད་ཅིག་པའི་གི་བཏོན་བྱས་པའི་གི་གྲོས་གཞི་གི་དོན་ཚན་དེ་ཚོ་རང་ད་མཚམས་འཇོག་མ་བྱས་པ་དེ་ང་ཚོ་གི་ཡང་རྩ་བ་ཉིད་ནས་ད་ཅིག་ལས་འགུལ་སྤེལ་ཡ་དང་དེ་ཚོ་རང་ད་མཚམས་འཇོག་མི་བྱེད་པ་དེ་ཨ་ནི་རྣམ་པ་ཚོ་གི་ཤེས་དགོས་ཡ་གི་གནས་སྟངས་ཅིག་ཆགས་ཀྱི་ཡོད་ཟེར་བ། ཨ་ནི་མཐའ་དོན་དེ་ལ། ངས་ག་རེ་ཤོད་སྙིང་འདོད་སོང་ཟེར་ལབ་པ་ཡིན་ན། ཨ་ནི་ད་བར་དུ་གི་ང་རང་ཚོ་གི་ཏཱ་ལའི་བླ་མའི་གི་ད་ཅིག་ཕ་གི་སྤྱི་བཏང་གི་ཆ་བཞག་པ་ཡིན་ན། བཟང་སྤྱོད་ཀྱི་ཆ་བཞག་པ་ཡིན་ན་ལབ་ན་རེད། གང་ལྟར་ཀྱང་ད་ཅིག་ཕ་གི་ད་བཤད་པ་ཡིན་ན། ག་རེ་ལབ་ཀྱི་ཡོད་རེད་ཟེར་ལབ་པ་ཡིན་ན། ཨ་ནི་ཁོ་གི་ད་ལྟ་བར་དུ་གི་ཕྱོགས་བསྡུས་བཀག་འགོག་བྱེད་རྒྱུ་བྱུང་མ་སོང་། ཕྱོགས་བསྡུས་བཀག་ཡ་དེ་རྩ་བ་ཉིད་ནས་བཀག་མེད་ཟེར་གི། ད་ག་ནང་བཞིན་གྱི་ཆོས་དང་ཟང་ཟིང་གི་འབྲེལ་བ་བཅད་མེད། ཁ་དང་ཁ་བར་གྱི་དབྱེ་འབྱེད་བྱེད་མཁན་དེ་ཁོས་བྱས་མེད། དེ་ཡང་བྱེད་མཁན་དེ་ཚོ་རང་དེ་ཡང་ཨ་ནི་ག་ཟེར་དགོས། ད་ཅིག་དགའ་ལྡན་ཁྲི་རིན་པོ་ཆེ་གཙོ་བོར་བྱས་པའི་མཁས་བྱང་གི་ཆོས་བརྒྱུད་ནང་ནས་ད་ག་ནང་བཞིན་གྱི་གྲྭ་ཚང་ཁག་གི་མཁན་པོ་ལས་སོགས་ཚོགས་པ་ཁག་གི་འགན་འཛིན་རྣམ་པ་ཚོ་གིས་བྱས་པ་རེད་ཟེར་སྐད་ཆ་ཞིག་བཤད་ཀྱི་ཡོད་རེད། དེ་གི་སྐད་ཆ་དེ་ག་རེ་གོ་གི་ཡོད་རེད་ཟེར་ལབ་པ་ཡིན་ན། དེ་འདྲའི་བྱེད་མཁན་དེ་ནག་ཉེས་ཅན་ཡིན་པ་དེ་ཁོ་རང་ཡང་ངོས་ལེན་བྱས་པ་ཅིག་ངས་ཏག་ཏག་བྱས་ན་དེ་འདྲ་མཐོང་གི་ཡོད། དེ་ཁོ་རང་ངོས་ལེན་བྱེད་མ་ཐུབ་པ་དེ། བྱེད་མཁན་བྱེད་མཁན་ལ་ནག་ཉེས་བྱེད་མ་ཐུབ་པ་དེ། དེ་འདྲ་གི་བྱེད་མཁན་དེ་ནག་ཉེས་བྱེད་མཁན་དེ་ཨ་ནི་ད་ག་ནང་བཞིན་གྱི་བོད་པའི་སྤྱི་ཚོགས་ནང་ལོགས་ཀྱི་ད་དེ་འདྲ་གི་བྱས་པ་རེད་ཟེར་གི་དེ་འདྲ་གི་གནས་སྟངས་བཤད་བསྡད་ཡ་གི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད། དེ་ཡིན་དུས་དེ་ཚོ་གི་ཐོག་ནས་ཉིན་མོ་གཅིག་ད་ངས་ཀྱིས་དེ་བྱས་པ་ཡིན་ཟེར་ག་ལེར་འགྱུར་བ་བཏང་ཀྱང་ང་གིས་བྱས་པ་ཡིན། ངས་བྱས་པ་དེ་ནོར་ཤག་ཟེར་གི་གནས་སྟངས་ཅིག་ཡོང་པ་ཡིན་ན། ཨ་ནི་དེ་ནས་བཟུང་སྟེ་གི་ང་ཚོ་གི་ད་ཅིག་ཕ་གི་གཅིག་སྒྲིལ་དང་འཆམ་མཐུན་ཟེར་གི་གནས་སྟངས་ཅིག་ཡོང་གི་རེད་བསམ་བསམ་འདྲ་བ་ཅིག་ང་རང་ཚོ་ལ་དགོས་ཡ་དེ་བོད་མི་རིགས་ཡོད་དོ་ཅོག་ཚང་མ་ལ་བ་དེ་གཅིག་སྒྲིལ་དང་འཆམ་མཐུན་ཟེར་དེ་དགོས་པ་དེ། ཨ་ནི་ཁྱོད་ཚོ་ལ་དགོས་པ་དེ་ང་ཚོ་ལ་དགོས་པ་གཅིག་མཚུངས་རེད། དེ་ཡིན་དུས་ཙང་ལ་དེ་ཚོ་གི་ཐོག་ནས་བསམ་བློ་བཏང་རོགས་གྱིས། མདོར་བསྡུས་པ་ཡིན་ན་ཨ་ནི་ད་ག་ནང་བཞིན་གྱི་ང་ཚོ་གི་ཨ་མདང་གི་བར་དུ་གི་ཅིག་གི་སྐད་ཆ་བཤད་ཅིག་ད་ག་འཛམ་བུ་གླིང་གི་སྡིངས་ཆ་སྒང་ལ་ད་གསལ་པོ་བཤད་ནི་ཟེར་ཅིག་དངོས་ཡོད་ཀྱི་གནས་ཚུལ་གྱི་ཐོག་ནས་ད་ཅིག་བདེན་པའི་གི་ར་སྤྲོད་བྱས་བསྡད་ཡ་དེ་ཨ་ནི་ཏཱ་ལའི་བླ་མའི་གི་མི་གཅིག་དེ་ལ་ཐུག་བསྡད་པ་ཅིག་མ་གཏོགས་ཅིག་གི་ཆོས་ལུགས་བྱེ་བྲག་པ་ཅིག་དང་ད་ག་ནང་བཞིན་གྱི་ཅིག་མི་ངན་རེ་ཟུང་ཅིག་ལ་རྩ་བ་ནས་ཐུག་བསྡད་པའི་དུས་མི་ངན་རེ་ཟུང་དེ་གི་དཀའ་ངལ་སེལ་ཐུབ་པའི་ཐུབ་ཀྱི་རེད་བསམ་པའི་གི་ང་ཚོ་ལ་དེ་ག་དུས་ཡིན་ན་རེ་ཡ་རྒྱག་གི་མེད་ལ་དེ་ཚོ་ག་དུས་ཡིན་ན་བསམ་བློ་ཡང་མེད། ཨ་ནི་དེ་ཡིན་དུས་ཙང་ལ་ཨ་ནི་ཚང་མ་ལོག་པ་གི་ཨ་ནི་དེ་ཚོ་གི་ཐོག་ནས་བསམ་བློ་གཏོང་གོ་རྟོགས་སྤེལ། ང་རང་ཚོ་གི་གཅིག་སྒྲིལ་དང་འཆམ་མཐུན་སྤེལ། ད་རྡ་རམ་ས་ལ་དེ་འདྲ་བཤད་ཀྱི་འདུག་བ། ད་ཅིག་ཕ་གི་ནང་ལོགས་ལ་ད་ཅིག་བོད་པའི་ནང་ལོགས་ལ་ཐུབ་པ་ཁྲི་ཁྲི་འདྲ་བ་ཆགས་ཀྱི་ཡོད་རེད་དེ། ད་ནང་སྲིད་སྐྱོང་བློ་བཟང་སེང་གེ་གིས་ད་ཅིག་སྤོབས་པ་མཐོན་པོ་ཡོང་ངོ་ནས་ད་ཁོ་སྲིད་སྐྱོང་ལོ་བཞི་ལངས་པའི་ཐོག་ནས་བོད་མི་ལྷིང་འཇགས་དང་ཡོང་དགོས་དེ་ཁོ་དངོས་གནས་དྲང་གནས་ཀྱི་ཞབས་ཕྱི་ཆེན་པོ་ཅིག་ཡིན་ཟེར་སྐད་ཆ་འདི་ཟེར་ད་ཁོ་བཤད་ཕོད་ཡ་ཅིག་དང་ནི་བཤད་ཡ་ཅིག་སྐད་ཆ་ཅིག་ཆགས་འདུག་དང་མི་འདུག་ལོ་བཞི་གི་རིང་ནང་ལོགས་ལ་ཆོས་ལུགས་ཀྱི་ཐོག་ནས་གནད་དོན་ག་རེ་ཅིག་བྱུང་འདུག་རེད་པ། ཆོལ་ཁ་གི་ཐོག་ནས་གནད་དོན་ག་རེ་ཅིག་བྱུང་འདུག་ཨ་ནི་ཆབ་སྲིད་ཀྱི་ཐོག་ནས་གནས་ཚུལ་ག་རེ་ཅིག་འདུག་གང་ལྟར་ཀྱང་བཟང་མོ་ཆགས་རྒྱུ་དང་མ་སོང་ནས་གང་ལྟར་ཀྱང་དཔེ་ག་གེ་ཅིག་མེད་རྒྱུ་ཅིག་ཆགས་ཏེ་ད་ལྟ་སྤོབས་པ་མཐོན་པོའི་ངོས་ནས་ད་ཞབས་ཕྱི་ཆེན་པོ་དེ་བོད་མི་རིགས་ལྷིང་འཇགས་ཡོང་ཡག་གི་དེ་ཚོ་རང་ད་ཞབས་ཕྱི་ཆེན་པོ་ཅིག་ཡིན་བསམ་བསམ་འདྲ་པོ་བྱས་ཏེ་དེ་འདྲ་ཅིག་ཡིན། ཨ་ནི་ཁོ་རང་གི་ལྟ་གྲུབ་ཤ་ཚ་བའི་གི་གཅིག་སྒྲིལ་འཆམ་མཐུན་རང་མགོ་རང་གསོ་ཟེར་གི་སྐད་ཆ་ཅིག་གཅིག་སྒྲིལ་ཟེར་དེ་ག་འདྲ་ཅིག་ལ་ཆགས་འདུག་དང་མི་འདུག་རེད་པ། ཡ་བོད་པའི་གཅིག་སྒྲིལ་ཟེར་བོད་པའི་གཅིག་སྒྲིལ་དགོས་ཐག་ཆོད་རེད། འཆམ་མཐུན་ཟེར་དེ་ག་འདྲ་ཅིག་ལ་དགོས་འདུག་ཨ་ནི་ད་ག་ནང་བཞིན་ཅིག་གི་རང་མགོ་རང་ཐོན་ཟེར་དེ་ད་སོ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 ་གི་མགོ་ཐོན་པ་དང་མ་གཏོགས་སྲིད་སྐྱོང་ཁོ་རང་རང་མགོ་ཐོན་ཚར་ཅིག་རེད། དེ་འདྲ་འདྲ་པོ་ཅིག་ལ་གོ་གི་ཡོད་པ་ཡིན་ན་མ་གཏོགས་དེ་ལས་ལོགས་སུ་ཅིག་ག་སྐད་ཅིག་བསྟན་ཡ་མེད་པ་ཅིག་རེད་པ། དེ་ཡིན་དུས་ཙང་ལ་དེ་ཚོ་རང་ད་ཁ་ནས་བཤད་པ་ཙམ་མ་ཡིན་པ་དེ་ངོ་ཐོག་གི་ཐོག་ནས་ལག་ལེན་བཀལ་མཁན་ཅིག་ཡིན་པ་ཡིན་ན། ཨ་ནི་ང་རང་ཚོ་ཚང་མ་ལོག་གི་བསམ་བློ་བཏང་ནས་གོ་བསྡུར་བྱེད་ཀྱི་ཨ་ནི་ཅིག་ང་རང་ཚོ་ཚང་མ་ལོག་གི་མ་འོངས་པ་ནང་ལོགས་ལ་བོད་མི་རིགས་ཟེར་གི་གཅིག་སྒྲིལ་དང་འཆམ་མཐུན་ཟེར་གི་སྟོབས་ཤུགས་ནུས་པ་གོང་འཕེལ་དུ་གཏོང་ཡ་ཅིག་གི་ང་ཚོ་ཡིན་ནའི་རེ་བ་བྱེད་གི་ཡོད་ལ། དེ་རེ་བ་བྱས་པ་ལ་ང་ཚོ་གི་ད་གཅིག་སྒྲིལ་དང་འཆམ་མཐུན་མ་ཡོང་ཡ་གི་འགོག་རྐྱེན་དེ་ཏཱ་ལའི་བླ་མས་གི་བྱེད་བསྡད་པ་དེ་ཚང་མ་ལོག་གི་ཅིག་ངོས་ལེན་བྱེད་མཁན་གྲུབ་ན་བྱེད་དགོས་ཡ་ཅིག་དང་བྱེད་མཁན་མ་གྲུབ་ན་བྱེད་དགོས་ཡ་ཅིག་གི་གནས་སྟངས་ཅིག་ཆགས་བཞག་ཟེར་ནས་ཞུ་ཡ་ཅིག་དེ་ཡང་ཚང་མ་ལ་བཀྲ་ཤིས་བདེ་ལེགས།